ཁམས་བཟང་། དེ་ནས་ད་རེས་བི་ཌི་ཡོ་འདིའི་ནང་ལ་ཡ། ད་ང་འདི་གར་ས་གོ། དེ་ཤ་དེ་ངའི་མེག་དེ། 10.8། བྱས་ཙང་ང་སྔོན་མ་ནས་དེ་བི་ལེན་ཌར་2.8 དེ་ཌའུན་ལོཌ་བྱེད་དགོས་དེ་ཨབ་ཌེཊ་བྱེད་དགོས་བསམ་ཅིག་བྱུང་མ་སོང་། ཨ་ནི་ད་རེས་དེ་ད་ཉི་མ་གཉིས་གསུམ་འགྲོ་སོང་ཡིན་ན་ལ་ཡང་། གཞི་ནས་བྱེད་ཡ་རག་སོང་། དེ་ནས་དེ་གར་ས་ལས་ཀ་མང་པོ་ཞེ་པོ་ཅིག་ག་ལ་བ་རེད་ད། དེ་ཨབ་ཌེཊ་ད་དེ་ནས་ང་ཨིན་ཊར་ནེཊ་དེ་ག་ལེ་བྱས་ཙང་ནས་ལས་ཀ་མང་པོ་ཞེ་པོ་བྱས། དེ་ནས་ཉི་མ་ཁ་ཤས་ནང་ལ་ད་དེ་ཚར་བའི་བཟོ་རེད། དེ་ནས་མེག་ད་ལྟ་10.11། དེ་ནས་ཡང་རྗེས་མ་དེ་ཡང་30་ད་དེ་ཚོ་ཨབ་ཌེཊ་བྱེད་ཡ་དེ་ད་རག་མ་ཡོང་། ཨ་ནི་ཨོ་དུ་སི་རེད་ཤག་ཨ་ནི་འདི་པ་རུ་ལ་ཡ་ལ་གར་སོ་རེད། དེ་ཁ་ལག་བོར་ད་ཁ་ལག་བཟོས་དེ་བི་ཌི་ཡོ་ཁ་ཤས་ད་ཆེ་ནལ་ཅིག་བཟོས་ཚར་ནས་དེ་ནས་ཡང་དེ་ཅི་དེ་ཅི་ག་རེ་གང་ལ་ཡིན་ནའི་བེད་སྤྱོད་བཏང་ཡ་འདུག་དེ་ནས་2.8་ནས་3་ད་ལྟ་ངས་དེ་དེ་ནས་དེ་ངོ་མ་དེ་ཚོ་ཊུལ་དེ་ལ་ཡོན་ཆ་དེ་ཚོ་དང་དེ་ལས་དེ་ང་གང་ལ་བོར་ད་ངོ་མ་དེ་ལ་དེ་ཅི་དེ་འདྲ་ག་ལ་བོར་ད། དེ་ཚོ་དགའ་སོ་རེད་འདུག་ཡིན་ནའི་ལས་འདི་ནང་ལ་ཡང་རེན་ཌར་བྱེད་ཡ་ད་ཡང་དེ་གར་ས་ཨེཌ་ཨོན་ནང་ལོགས་ད་དེ་ནང་ལོགས་དེ་གར་ས་ཨིན་སི་ཊོལ་མང་པོ་བྱས་འགྲོ་ད་ག་ལ་བོར་རེད། ལག་ཆ་ཟེར་རོ་ཟེར་བ་མ་རེད། མང་པོ་བྱེད་ཡ་འདུག་ཨ་ནི་ཡིན་ནའི་མ་ཨིན་སི་ཊོལ་བྱས་དེ་ནས་སོ་སོ་ཀམ་པུ་ཊར་སྒང་དེ་ནས་དེ་ལ་ཡ་ཨི་ནེ་བལ་བྱས་ཡོད་པ་བཟོས། དེ་ག་རེ་ཟེར་དགོས་རེད། མང་ཆེ་ཞེ་དྲག་ཅིག་འགྱུར་ལྡོག་སུ་མི་འདུག་ད་སྔོན་མ་གི་དེ་ནང་གི་ཊུལ་ཚང་མ་ཡོད་པ་བྱས། དེའི་སྒང་དེ་ད་ཡང་ཐོས་པ་ཁ་ཤས་ཅིག་དཔེ་ཆ་བཞག་ན་མི་གཅིག་ལ་དུག་ལོག་བརྗེ་པོ་ལོག་ནི་སྐྲ་བཟོ་སྟངས་བརྗེ་པོ་ལོག་པ་བཟོ་རེད། དེ་ནས་ཡང་ག་རེ་ཟེར་དགོས་རེད། ཡང་དེ་སློབ་ཆུང་མར་ཕྱིན་པ་བཟོ་རེད་ཟེར་ཟེར་བ་མ་རེད། ད་དེ་འདྲའི་འདྲ་བོ་རེད། ཨ་ནི། ག་རེ་ཟེར་དགོས་རེད། ད་ནི་དེ་དཔེ་ཆ་བཞག་ན་དེ་ང་རྙིང་པ་དེ། I love the old one either. I do still, really do. This, it's like, it's got used to it. I really, really got used to it. And it's okay. But then, དབྱིན་ཇི་གི་ཡི་གེ་མཐོང་དེ་ར་ཨ་ནི་དབྱིན་ཇི་སྐད་ལ་ཡར་འགྲོ་བཞག་བསྡད་འདུག་པ་མ་བཟོ་རོགས་བྱེད། དེ་ནས་དེ་ག་རེ་ཟེར་དགོས། དེ་ཚོ་ཚང་མ་དེ་ཚོ་དེ་གང་ལ་སླེབས་བསྡད་ཤག་དེ་ནས་དེ་ཚོ་ནི་དེ་དཔེ་ཆ་བཞག་ན་དེ་ཚོ་ཚང་མ་ཨ་ནི་ཡང་གཞན་དག་སླེབས་བསྡད་འདུག་ད་2.8་ནང་ལོགས་ནས་གཞན་དག་སླེབས་བསྡད་ཤག་དེ་ནས་2.8་ནང་དེ་མོ་ཌེལ་བྱེད་དུས་དེ་ག་རེ་ཟེར་དགོས། དེ་ཚེ་མགྱོགས་མེད་འགྲོ་བསམ་མ་རེད། དེ་སི་ཀི་རིན་མུབ་བྱས། སི་ཀི་རིན་དེ་ག་ལ་བ་རེད། དེ་དུ་བྱས་འགུལ་སྐྱོད་རྒྱག་ཡ་དེ་ལས་སླ་རུ་ཡོད་པ་བཟོ་རེད་ཤག་སྔོན་མ་གི་དེའི་ནང་ལ་ཡ་རྙིང་པ་གི་ནང་ལ་སི་ཀི་རིན་མུབ་དུ་བྱས་དེ་དེ་དཀའ་ལས་ཁག་འདུག་དེ་ག་ལ་མང་ཤོས་དེ་ག་དེ་ཅ་ལག་མང་པོ་ཡོད་ཙང་ཅ་ལག་མང་པོ་བཞག་ར་ཨ་ནི་འགུལ་སྐྱོད་རྒྱག་ཡ་དཀའ་ལས་ཁག་ཁག་རུ་འགྲོ་འདུག་ཨ་ནི་ཡང་ཝར་ཊེག་སི་མང་དྲགས་ན་ཡང་བཟོ་བཅོས་བཟོ་དུས་ཙམ་པ་ལ་དཀའ་ལས་ཁག་འདུག་ཨ་ནི་དེའི་ནང་ལ་དེ་ལས་སླ་ཡོད་པའི་བཟོ་རེད། མེད་འགྲོ་བསམ་ས་རེད་འདུག་ད་ང་ཁ་སང་ཁེ་ཉིན་ག་དེ་མ་ཨབ་ཌེཊ་བྱས་ནས་དེ་ནས་ཡང་དེ་ནས་ཁ་སང་གཅིག་པོ་ད་དེ་ད་ལྟ་ཡ་བྱུང་། དེ་ག་ལ་བ་རེད། དེ་བཟོ་ལྟ་བརྗེ་པོ་ལོག་དང་དེ་རེད། དེ་ནས་ཊུལ་ཁ་ཤས་ད་ལག་ཆ་ཁ་ཤས་མང་རུ་བཏང་པ་རེད། མི་ཤེས་ཁ་ཤས་ཟེར་བ་རེད། ད་ཁ་ཤས་ཀྱི་དེ་ཚང་མ་གཅིག་པ་རེད་ཤག་ཨ་ནི་དེ་ཡར་མ་བཞག་ད་བཞག་ས་དེ་ ངོ་མ་ཡིན་ན་དེ་ཁེ་མ་ར་དེ་ལ་ཡོད། ཁེ་མ་ར་དེ་མེ་ནུ་སྒང་ཕྱིན། ཡང་མེད་ན་དེ་ངའི་ཀི་བོར་ག་དེ་ག་རེ་ཟེར་དགོས་རེད། ཀི་བོར་སྒང་གི་ཨོ་མནན་པ་ཡིན་ན་དེ་ཁེ་མ་ར་ནང་ལོགས་ནས་ཤར་ཡོང་གི་རེད། དེ་ད་ལྟ་ལ་ཡོད་ཡིན་ས་རེད། ཡིན་ན་ལས་ང་ད་ལྟ་ཡ་ཞེ་དྲག་ཤེས་མ་སོང་། ད་དུང་ག་པར་ཡོད་མེད་ཧ་གོ་མ་སོང་། ད་དེའི་ཕྲུ་གུ་དེ། དེ་མེ་ནུ་དེ་ག་པར་བྱས། དེ་ནས་དེ་མེ་ནུ་དེ་བྱས། དེ་ནས་ཀི་ཕི་རེམ་དེ་ཀི་སི་ཀི་རིན་ཁ་སི་ཊི་ཀིས་འོ་དེ་ད་ངའི་ཀི་བོར་ད་དེ་སྒང་གི་ག་རེ་མནན་པ་ཡིན་ན་དེ་ལ་ཤར་ཡོང་ཡ་དེ་ཌའུན་ལོཌ་བྱས། དེ་ཟུར་གི་དེ་མེ་ནུ་དེ་ཨེན་མནན་མེད་བཟོས། ཨེན་མནན་ཡོད་པ་བཟོས། མེ་ནུ་དེ་ཚུར་བཏོན་ཡ་དེ་ཕར་འགྲོ་ཡ་དེ་བྱས། ཨ་ནི་ཨེཌ་ཨོན་ནང་ལ་ཡོང་ནས་དཔེ་ཆ་བཞག་ད་སོ་སོ་ལག་ཆ་ག་རེ་དགོས་ནའི་རེད། ཨེཌ་ཨོན་ནང་ལ་ཡོང་ནས་ཨི་ནེ་བལ་བཟོས་ནས་ཡོད་པ་བཟོས། ཡང་མེད་ན་དེ་སྒང་ལ་མེད་པ་ཡིན་ན། ཨ་ནི་ཡུ་ཊུབ་ནང་ལ་ད་ག་འདྲས་ཨབ་ཌེཊ་བྱེད་དགོས་མེད་ད་ཨིན་ཇི་སྒང་ནས་འཚོལ་ག་འགྲོ་ནས་འགྲིག་གི་འདུག་ཨ་ནི་ཡང་ང་ལ་དུས་ཚོད་བྱུང་སོང་ན་ཨ་ནི་ངས་ག་ལེ་ལ་ཡ་དེ་ཨེཌ་ཨོན་ནང་གི་ཅ་ལག་ད་ལག་ཆ་དེ་ཚོ་ག་འདྲས་མ་ཨབ་ཌེཊ་ད་བྱས། ག་ལ་བ་རེད། ཌའུན་ལོཌ་བྱས་ནས་དེ་ནས་ཡང་དེ་ལ་ཡ་ཡོད་པ་ཨེཌ་ཨོན་བྱས་ནས་ཡོད་པ་ག་འདྲས་བཟོ་དགོས་མེད་དེ་ཆུང་མ་ཡང་བི་ཌིའོ་ནང་ལ་ཡང་ག་ལེ་ག་ལེ་ལ་ཡང་ངོ་སྤྲོད་ཞུ་ཡ་ཡིན། དེ་ནས་གལ་སྲིད་སྔོན་མ་ནས་བེད་སྤྱོད་རྙིང་པ་དེ་སྔོན་མ་ནས་བཏང་གི་ཡོད་ནའི་རེད། ཡིན་ནའི་ལས་མེད་པ་ཡིན་ནའི་ལས་སྔོན་མ་གི་དེ་བི་ལེན་ཌར་2.9 2.79 དེ་ནས་ཡང་དེ་ངེད་ཀྱི་ཡིན་ནའི་སྔོན་མ་གི་དེ་རྒྱུན་རིང་པོ་ཕྱིན་ཙང་སྔོན་མ་གི་དེ་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་ཡ་མང་ང་འདུག་བི་ཌི་ཡོ་མང་ང་རྙེད་ཀྱི་འདུག་ཡུ་ཊུབ་ནང་ལ། བྱས་ཙང་སྔོན་མ་གི་དེ་བེད་སྤྱོད་བཏང་ནས་འགྲིག་གི་འདུག་ཨ་ནི་ཊུལ་གང་ལྟར་གཅིག་པ་རེད། ཕར་ཕྱོགས་དེ་ལག་ཆ་བེད་སྤྱོད་བཏང་ཡ་དེ་མིང་དང་ཚང་མ་གཅིག་པ་རེད། ཡིན་ནའི་དེ་བཞག་སྟངས་མ་ད་གཅིག་པ་མེད་ཙང་རེད། མི་ཤེས་བཟོ་ལྟ་འགྱུར་ཙང་། ཨ་ནི་ང་ཡིན་ནའི་ད་དེ་ག་རེ་ཟེར་དགོས་རེད། ད་ལྟ་དེ་ང་རེ་ཤེས་སོང་བ་རེད། ད་ག་ལེ་ལ་ཡང་ང་རེ་ང་རང་ལ་ཡང་ངོ་སྤྲོད་ག་ལེ་བྱས་ནས་ཡིན་ས་རེད། ཡག་པོ་ཞེ་དྲག་ད་ལྟ་རྒྱུས་ཞེ་དྲག་ལོན་མ་སོང་སྟེ། ཨ་ནི་ཡིན་ཙང་མེད་འགྲོ་མི་ཤེས། གཞན་ངས་དེ་ག་སོང་རྙིང་པ་དེ་ལ་དགའ་འདུག་ཨ་ནི་རྙིང་པ་དེ་ནང་ལ་ད་བཟོ་རྒྱུ་ཡིན་ན་ད་ཅ་ལག་བཟོ་ཡ་བཟོ་རེ་ལ་ཡིན་ནའི་འདྲ། ཨ་ནི་ཡང་ཊེག་སི་ཊར་ད་དེ་ཚོ་ཚང་མ་རྙིང་པའི་ནང་ལ་བཟོ་དགོས་མེད་འགྲོ་བསམ་ནས་བསྡད་དེ། ཨ་ནི་དེ་ནང་ལ་ཡང་རེན་ཌར་བྱེད་དུས་ད་ཡང་འདུག་སེ་བྱས་ནས་བི་ཌི་ཡོ་བཟོས་ནས་ཡང་མི་ལ་ཡང་ཕར་ལབ་དུས་ཙམ་པ་ཡང་དེ་གསར་པ་དེ་མེད་ན་དེ་ཤ་རྙིང་པ་དེ་ལ་ཞེ་དྲག་དེ་བྱེད་ཀྱི་འདུག་ཨ་ནི་འདི་ག་རེ་ཟེར་དགོས་རེད། ཨོ་དེ་འདྲ་ར་ཅིག་རེད་ཤག་དེ་ནི་ག་རེ་ལབ་དགོས་བསམ་སོང་རེད། ཨོ་ཡ། I mean ངས་ཨོ་ཡ་རྙིང་པ་དེ་ཤེས་ན་ཡག་པོ། རྙིང་པ་ནང་ལ་དེ་ག་རེ་ལབ་དགོས་རེད་ད། ཨོ་ཡ། ཨ་ནི་དེ་འདྲ་རེད་ཤག་ཨ་ནི་ངོ་མ་ཡིན་ན་དེ་ག་རེ་ཟེར་དགོས་རེད་དེ། ལག་ཆ་དེ་གི་དེ་མེ་ནུ་ཟེར་བ་མ་རེད། ད་དེ་འོག་དེ་ལ་ཡོད་དེ་ཨ་ནི་ཕར་ཕྱིན། ད་དེ་ཚོ་ཚང་མ་དེ་ལ་སླེབས་དེ་ཤག་དེ་ནས་དེ་ག་རེ་ཟེར་ཨོབ་ཇེཀ་མོཌ་ཅ་ལག་བཞག་ས། ཨེ་ཌིཊ་མོཌ་ཅ་ལག་བཟོ་བཅོས་བྱ་ས་བྱས། ཨ་ནི་དེ་ག་རེ་ཟེར་སི་ཀལཔ་ཅར་དེ་ང་ཚོ་ཤིང་ལ་ཡ་ད་ཐག་པ་ལ་བརྐོས་ནས་བཟོ་ཡ་དེ་འདྲ་མེད་པས། འོ་དེ་ཚོ་དང་གཅིག་པ་བཟོ་རེ་རེད། ཨ་ནི་Grease pencil, Grease pencil is དེའི་ནང་ལ་དངོས་གནས་དཔེ་ཡག་པོ། དེ་2.8ནང་ལ་དཔེ་ཡག་པོ་འདུག་ཨ་ནི་མེ་ཤན་མང་པོ་བཟོས་འདུག་ཨ་ནི་ང་ཡི་སྔོན་མ་ཡི་གྷི་རིས་པེན་སིལ་བེད་སྤྱོད་བཏང་ནས་གཞན་པ་དེ་ནང་ལ་ཡ་དེ་བི་ཌི་ཡོ་ཅིག་བཟོས་ཡིན། དེ་ག་པར་བཞག་ཡིན་ན། དེ་ཅུ་མ་རྙེད་སོང་ན་ཡིན་ངས་ཨབ་ལོཌ་བྱས་བཞག་ག་འདྲས་ཅིག་གྷི་རིས་པེན་སིལ་བེད་སྤྱོད་ག་འདྲས་བཏང་དགོས་མེད་ད་དེ་ཚོ་ཅིག་ཡོད། དེ་ནས་ཡང་དེ་གསར་པའི་ནང་ལ་ཡ་ཅིག་བཟོ་ཡ་ཡིན། ཨ་ནི་གྷི་རིས་པེན་སིལ་ཨ་ནི་མེ་ཤན་དེ་ནི་སྔོན་མ་གི་ད་བིའུ་ཟེར་ཟེར་བ་མ་རེད། སྔོན་མ་གི་ཨ་ནི་མེ་ཤན་ག་འདྲ་བཟོ་རེད། ཌོ་ལ་བ་དང་རི་མོ་བྲིས་ཡག་ཨ་ནི་རེན་ཌར་བྱེད་དུས་ཡིན་ནའི་རེད། ཨ་ནི་དེ་ལས་སླ་པོ་བཟོ་རེད་ཅེ། དེ་ནས་དེའི་ནང་ལ་མང་ཤོས་དེའི་ནང་ལ་ཡར་བཏང་བཏང་འདུག་ལབ་ཀྱི་འདུག་ཨ་ནི་ང་ད་ལྟ་གྷི་རིས་པེན་སིལ་བེད་སྤྱོད་བཏང་ཡ་རག་མ་སོང་། ད་ང་གཙོ་ཆེ་ཤོས་དེ་འདི་ག་རེ་ཟེར་དགོས་རེད། དེ་ང་རང་དགའ་ཤོས་ཟེར་བ་མ་རེད་ད། དེ་མོ་ཌེལ་བཟོ་ཡ་དེ་དེ་ཚོ་ང་རང་ལ་ཚུར་ད་ངོ་སྤྲོད་ཅིག་བྱས། དེ་ནས་ཊུལ་དེ་ཚོ་ད་ག་པར་བརྗེ་པོ་ལོག་ཡོད་མེད། ག་ནས་ག་པར་ཡོད་མེད་དེ་ཚོ་ད་ཕར་ཚུར་ཡང་མ་བསྟན་ནས་ནི་དེ་ཨི་ཝི་རེན་ཌར། ད་ལྟ་ང་ལ་ཨི་ཝི་གང་འདུག་ཨ་ནི་དེ་སར་ཀལ་སའི་ཀལ་སི། དེ་ནས་ཨི་ཝི་གང་ཤ་ཤ་ཤ། དཔེ་ཆ་བཞག་ན་དེ་ཚོ་ཚང་མ་སྔོན་མ་ཡིན་ན་དེ་གང་ནས་ཕར་ཡོད་རེད་འདུག་ཟེར་ནས། ད་ལྟ་དེ་ཟུར་ནས་བྱས་ནས་རེད། དེ་ཡག་པོ་འདུག་མཐོང་ཡ་དེ་མཐོང་ཡ་ལས་སླ་པོ་བྱས་ནས་མི་ཡ་དེ་དང་དེ་ཚོ་ལས་སླ་རུ་བཏང་ཤག་ཨ་ནི་དེ་ཚོ་བརྗེ་པོ་ལོག་ཡ་ད་སྔོན་མ་ཡིན་ན་ཀི་བོར་སྒང་གི་དེ་ཚོ་ནེམ་ནི་དེ་ལ་ཡ་འགྲོ་གི་རེད། ཨ་ནི་ད་ལྟ་དེ་ཟེར་ནེམ་ནི་འགྲིག་གི་འདུག་ཨ་ནི་དེ་ཟུམ་ཨིན། ད་དེ་ངས་ཞེ་དྲག་ཤེས་མ་སོང་ད་ལྟ། ཨ་ནི་དེ་ལས་སླ་ཤོས་དེ་ནི་དེ་ཆགས་བསྡད་ཤག་ངོ་མ་དེ་ཟུར་དེ་ཡོད་རེད། ཨ་ནི་དེ་སྐོར་རྒྱག་དེ་དཀའ་ལས་ཁག་པོ་འདུག་ད་དེ་ཤ་ནི་དཔེ་དེ་ནི་དཔེ་ཡག་པོ་ཞུ། ཨ་ནི་བཟོ་མཁན་ཡིན་ནའི་འདྲ། ཌི་ཛའིན་བྱེད་མཁན་ཡིན་ནའི་འདྲ། འོ་ད་བི་ལེན་ཌར་དངོས་གནས་ཡིན། བི་ལེན་ཌར་བཟོ་མཁན་མི་དེ་གི་ཁོ་རང་དེ་རེད་དོ། ངས་དེ་ཌོ་ཀུ་མེན་ཊི་དེ་མཐོང་སོང་། ག་འདྲས་ད་བི་ལེན་ཌར་དེ་བྱས་ཧྥི་རི་མི་ལ་ཡ་ད། ཁོ་རང་ངོ་མ་དེ་ཌི་ཛའིན་ཁང་པ་གི་ཌི་ཛའིན་བཟོ་མཁན་བཟོ་ར་དེ་འདྲས་རེད་ཤག་དེ་ནས་ནང་ལ་ཡ་ཌི་ཛའིན་བཟོས་དེ་ཀམ་པུ་ཊར་བེད་སྤྱོད་བཏང་དེ་ག་ལོག་རེད། ཌི་ཛའིན་བཟོ་མཁན་དེ་འདྲས་རེད་དོ། ཨ་ནི་རྗེས་ལ་དེ་འདུག་སེ་བྱས་ནས་ཁོ་རང་ལབ་གི་འདུག་དངུལ་ལ་ཡ་དེ་ཞེ་དྲག་དེ་ག་ལོག་ཨིན་ཊ་རེ་སི་ཊི་མེད་ལབ་གི་འདུག་ཨ་ནི་དེ་བྱས་ནས་ད་ཚང་མ་ལ་ཡ་ཕུལ་བ་རེད། དངོས་གནས་ཡིན། བི་ལེན་ཌར་སྔོན་མ་ང་དང་པོ་དེ་ག་རེ་ཟ། མའི་ཀོ་རོ་སོཕ་ཊི་ཝར་ཌི་བེད་སྤྱོད་བཏང་ནས་དེབ་བྲིས་དུས། དེ་དུས་ཞེ་དྲག་ཤེས་ཀྱི་མེད། དེ་ཀམ་པུ་ཊར་དང་ད་ག་ལོག་རེད། ཀམ་པུ་ཊར་མ་རེད། སོཕ་ཊི་ཝེར་དང་ད་འདྲ་བྱས་ནས། དེ་ནས་རྗེས་ལ་ཡ་ཕོ་ཊོ་ཤོབ་བེད་སྤྱོད་བཏང་ནས་ཨ་ནི་མེ་ཤན་བཟོས་ཡིན། དེ་ནས་ད་ལོ་བཞི་ཙམ་འགྲོ་གི་འདུག་དེ་བི་ལེན་ཌར་རག་ནས། བི་ལེན་ཌར་དེ་ནང་ད་དཔེ་ཆ་བཞག་ན་དེ་པར་དང་ད་ཁེ་རེག་ཊར་དེ་ཚོ་བཟོས་པར་བརྒྱབ་ནས་དེ་ནས་སོ་སོ་དེ་རི་མོའི་སྒྲུང་དེབ་བཟོ་མ་རེད། དེ་འདྲ་བཟོ་ན་འགྲིག་གི་འདུག་ཨ་ནི་དེབ་དེ་ཊེག་སི་ཊི་དེ་ག་རེ་ཟེར་ད་ཡི་གེ་བྲིས་ཡ། དེ་ནང་ཞིང་ཁ་ནང་ལ་དེ་ནས་ད་ཚང་མ་ངོ་མ་ཡིན་ན་ད་དེ་ཚོ་ཚང་མ་ངོ་མ་བེད་སྤྱོད་བཏང་བཞག་འདྲ་དེ་ཚོ་ད་ད་ལྟ་ཚང་མ་གཅིག་ནང་ལ་བེད་སྤྱོད་རེད་བྱས། དེ་ནས་བི་ལེན་ཌར་100%གི་ཧྥི་རི། དངོས་གནས་ཡིན་དཔེ་ཡག་པོ་འདུག་ཨ་ནི་གཞན་ན་ད་ཌི་ཛའིན་བཟོ་མཁན་ཡིན་ན་ད་ག་རེ་བྱེད་མཁན་ཡིན་ནའི་ཚང་མ་ལ་དེ་ཕན་ཐོགས་ཡོད་པ། ཨ་ནི་ངའི་གི་བསམ་འདུན་ཆེ་ཤོས་འདི་ད་ང་རང་ཚོ་ག་ལོག་རེད་ད་ཨ་ནི་མེ་ཤན་བཟོ་ཡ་བྱུང་ན་དཔེ་ཡག་པོ་འདུག་མི་ག་ལོག་རེད་མང་ག་ས་ག་ལ་ཨ་ནི་མེ་ཤན་སྐད་ག་རེ་ཐོག་ནས་ཡིན་ནའི་དཔེ་མང་པོ་འདུག་ཨ་ནི་བོད་ཀྱི་ཨ་ནི་མེ་ཤན་མུ་བི་བཟོ་རེད་ད་ཊི་ཝི་ཤོ། དེ་ནས་དངོས་གནས་ཡག་པོ་ཡོད་ཟེར། དེ་ནས་ངའི་དབྱིན་ཇི་མང་ཆེ་ངའི་ཇི་མང་ཆེ་ཨ་ནི་མེ་ཤན་སྒང་ནས་སྦྱང་རྒྱུ་ཡིན། ཨ་ནི་མེ་ཤན་གྱི་སྐད་དེ་དག་མ་དང་ཚིག་དང་དེ་ཚོ་དང་པོ་བྱས་དཔེ་ཡག་པོ་འདུག་འོ་དེ་བྱས་ནས་དབྱིན་ཇི་སྐད་མང་ཆེ་ཚང་མ་དེ་ཨ་ནི་མེ་ཤན་སྒང་ནས་སྦྱངས་ཡིན། འོ་འདུག་སེ་བྱས་ནས་ཨ་ནི། དེ་ནས་བིའུ་དེ་ཚོ་སྙིང་རྗེ་མོ་བྱས་ནས། ཨ་ནི་མེ་ཤན་གྱི་བིའུ་དེ་མེ་ཏོག་དང་ག་རེ་ཡིན་ནའི་དེ་ནས་སེམས་ཅན་གྱི་ཨ་ནི་མེ་ཤན་ད་ག་ལོག་རེད། འབུ་དང་དེ་ཚོ་དཔེ་སྙིང་རྗེ་མོ་དེ་ཚོ། I love it. So, འོ་ཡ་ཨ་ནི་འདུག་སེ་རེད་ཤག་ཨ་ནི་རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས། I guess that's it. Another one.